ད་ད་ལྟ་འདི་རེད་འདུག་བ། ང་ཚོ་བོད་ཀྱི་སྐད་དང་ཡི་གེ། བོད་ཀྱི་སྐད་དང་ཡི་གེ་ཐོག་ལ་ཨ་ནི་ང་རང་གི་བསམ་པ་ནང་ལ་ཨ་ནི་ཅིག་ཡར་རྒྱས་ལ་མཐའ་མེད་རེད། ཡིན་དང་ཡིན། ཨ་ནི་བོད་ཀྱི་སྐད་དང་ཡི་གེ་ཐོག་ལ་ཉམས་ཆག་ཞེ་པོ་ཅིག་འགྲོ་ཡོད་པ་ནང་བཞིན་ཅིག་འགྲོ་འདུག་བསམ་པ་འདྲ་བོ་ཅིག་དེ་འདྲའི་གི་ཛ་དྲག་ཅིག་གི་གནས་སྟངས་ཡིན་པ་འདྲ་བོ་ཅིག་ལ་ངས་ཀྱིས་མཐོང་གི་མི་འདུག་ཞུ་ཡ་ཡིན། ངས་དེ་བཤད་པའི་སྐབས་ལ་མང་པོ་ཅིག་གིས་གཅིག་བྱས་ན་སྣང་བ་འགྲོ་གི་མ་རེད། གང་ཡིན་ཟེར་ན་ང་ཚོས་ཀྱི་དེང་སང་ཅིག་བཤད་ཡ་ནང་ལ་མང་ཆེ་གི་ད་ཅིག་སྐད་དང་ཨ་ནི་ང་ཚོ་ཡི་གེ་ཐོག་ནས་ཉམས་ཆག་ཞེ་པོ་ཅིག་ཕྱིན་ཡོད་པ་ཐོག་ནས་ཅིག་དགོངས་ཚུལ་ཡོད་མཁན་མང་པོ་ཡོད་རེད། ང་རང་གི་མི་ཚེ་ནང་ལ་བལྟས་པའི་སྐབས་ལ་དཔེར་ན་ང་རྒྱ་གར་ནང་ལ་སྐྱེས་པ་རེད། འཚར་ལོངས་བྱས་པ་རེད། ཨ་ནི་ང་རང་གི་མི་ཚེ་ནང་ལ་བལྟས་པ་ཡིན་ན། བོད་ཀྱི་སྐད་ཡིག་ཐོག་ལ་སྔར་ལས་ལྷག་ག་དེང་སང་དོ་སྣང་ཆེ་ཡ་ཡོང་གི་འདུག་བསམ་གྱི་འདུག་ད་ཡིན་ན་ཡང་འདང་མ་འདང་དང་ལྡེང་མ་ལྡེང་བྱེད་མཁན་དེ་ང་ཚོ་ཡོད་རེད་འདུག་བ། ཡིན་ནའི་འདི་ག་རེ་ཟེར་ན་ང་ཚོ་གནས་སྟངས་འདི་གཞན་གཅིག་དང་མ་འདྲ་བའི་གི་ད་ཅིག་བོད་ནང་གི་གནས་སྟངས་ཡིན་ནའི་རེད། ལྷག་པར་དུ་ད་ཅིག་བཙན་བྱོལ་ནང་ལ་ཡོད་པའི་གི་གནས་སྟངས་འདི་ག་དེ་བལྟས་པ་ཡིན་ན་ཨ་ནི་ཅིག་ང་ཚོ་མི་འབོར་ཞེ་པོ་ཆེན་པོ་དེ་འདྲ་མ་རེད། ཡིན་ན་ཡང་རྒྱལ་ཁབ་མང་པོ་ཅིག་ནང་ལ་ང་ཚོ་གྲམ་བསྡད་ཡོད་རེད། དེ་ཚོ་བལྟས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་ཉམས་ཆག་ཕྱིན་ཡོད་མ་རེད་ཟེར་ན་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་པ་ཅིག་དང་ཨ་ནི་ཏོག་ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་བོད་སྐད་དང་ཡི་གེ་གི་ཐོག་ནས་ལྷག་པར་དུ་ཡི་གེ་ཐོག་ནས་བྱས་པ་ཡིན་ན་གི་ངས་ད་ལྟ་འདས་པའི་གི་ལོ་5་ནང་ལ་བལྟས་པ་ཡིན་ན་ཕྱི་རྒྱལ་ཁག་ནང་ཨ་ནི་ཅིག་ང་རང་ཚོ་གི་སྐད་དང་ཡི་གེ་དང་རིག་གཞུང་དང་དེ་ཚོ་ཐོག་ལ་ཡིན་ནའི་སྔར་ལས་ལྷག་པ་དོ་སྣང་ཅིག་སླེབས་བསྡད་ཤག་བསམ་བསམ་འདྲ་བོ་ཅིག་དེ་ཡིན་ཙང་ཨ་ནི་ངས་གི་བསམ་ན་ད་ལྟ་འདི་ཉེན་ཁ་ད་ཆགས་མི་འདུག་བསམ་གྱི་ཡོད། ཡིན་ན་ཡང་རང་གི་སྐད་དང་ཡི་གེ་དང་འདི་ཚོ་ཐོག་ནས་སླར་གསོ་བྱེད་ཡ་དེ་ཡིན་ད་ཡང་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡང་ད་ལྟ་ད་ངའི་སྐད་ཆ་འདི་གཅིག་བྱས་ན་རིང་ཆགས་འགྲོ་གི་རེད་ད། ཉེ་བའི་ཆར་ལ་རྒྱ་གར་གཞུང་གི་ཡིན་ནའི་རེད། ཨ་ནི་ཤེས་ཡོན་སྲིད་བྱུས་ཅིག་གསལ་བསྒྲགས་གནང་བ་རེད། ཤེས་ཡོན་སྲིད་བྱུས་འདི་ཡང་ལོ་34་གི་རྗེས་ལ་གནང་བཞག་རྒྱུ་ཅིག་དང་ཨ་ནི་དེའི་ནང་ལ་ཡིན་ནའི་ཁོ་རང་ཚོ་གི་སོ་སོ་གི་སྐད་དང་སོ་སོ་གི་ཡི་གེ་དང་དེ་གས་དེ་ཐོག་ལ་ཤུགས་ཞེ་པོ་ཅིག་ད་ག་ལ་ང་ཚོའི་གི་ཅིག་ཤེས་ཡོན་སྲིད་བྱུས་དང་ཞེ་དྲག་མཐུན་པོ་ཡོད་པ་ཅིག་གནང་བཞག་བྱས་ནས་ཨ་ནི་དེ་ཚོ་ཚང་མ་ལ་ང་ཚོ་གོ་སྐབས་ལྟ་ཡ་ཡོད་རེད་ལ། ལྷག་པར་དུ་ཕྱི་རྒྱལ་ལ་ཡོད་མཁན་ཚོ་ལ་ཡིན་ནའི་རེད། ད་ལྟ་ཡོད་དང་ཡོད་བཞིན་པ་གི་ཐོག་ནས་ཨ་ནི་ང་ཚོ་ཡར་རྒྱས་བཏང་ཡ། ཨ་ནི་ལྷག་པར་དུ་ད་སོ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 ་ནང་ལ་ཅིག་ད་ཅིག་འདི་གཞུང་དང་སྒྲིག་འཛུགས་ཅིག་གི་བྱེད་ཡ་གཅིག་པོ་རེད་མི་འདུག་ད་དེ་ཅིག་སོ་སོའི་ནང་ནས་འགོ་བཙུགས་དགོས་ཡ། ཨ་ནི་ཅིག་སོ་སོའི་གི་ཡི་གེ་དང་དེ་ག་གལ་ཆེན་པོ་ཡིན་པ། ཨ་ནི་དུས་རྒྱུན་དུ་ནས་ནང་ལ་ཡིན་ནའི་སྐད་ཆ་ཅིག་བཤད་པ་ཡིན་ནའི་རང་སྐད་རྒྱབ་ཐུབ་པ། ཡི་གེ་ཅིག་ཡིན་ནའི་བེད་སྤྱོད་བཏང་པ་ཡིན་ན་ང་རང་ཚོ་སོ་སོའི་ཡི་གེ་བེད་སྤྱོད་བཏང་ཐུབ་པ་དེ་འདྲ་བྱུང་བ་ཡིན་ན། རང་བཞིན་གྱིས་ད་ཅིག་གཞུང་མང་གཉིས་ཀ་ཐོག་ནས་མཉམ་རུབ་ཀྱི་ནུས་པ་ཞིག་བཏོན་པ་ཡིན་ན་ཨ་ནི་ད་ལྟའི་ལས་གནས་སྟངས་དྲག་འགྲོ་ཡ་ཡོད་པ་ཅིག་ཡོང་གི་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟ་བར་དུ་ལ་ད་འགན་འཁྱེར་མཁན་རྣམ་པ་ཚོ་གིས་དུས་ནས་དུས་སུ་འགན་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་བོད་ཀྱི་སྐད་དང་ཡི་གེ་ཐོག་ནས་འདི་འདྲའི་གི་ཉམས་ཆག་ཕྱིན་ཡོད་མ་རེད། ལྷག་པར་དུ་ཅིག་བོད་ནང་ལ་ཅིག་རྒྱ་མི་གི་བཙན་དབང་འདི་འདྲའི་ཅིག་དང་དྲག་རྩུབ་འདི་འདྲའི་ཅིག་གི་གནས་སྟངས་འོག་ལ་ཡིན་པ་ཡིན་ནའི་གི་དངོས་གནས་དྲང་གནས་བླ་མ་རྣམ་པ་གཙོ་བོ་བྱས་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། བོད་ནང་ནས་ཨ་ནི་ཅིག་བོད་ཀྱི་ད་ལྟ་ལྷག་པར་དུ་ཡི་གེ་སྒང་ལ་དཔེ་ཐུགས་སྣང་ཆེན་པོ་ཨ་ནི་ཅིག་ཡོང་གི་ཡོད་པ་དེ་ནང་བཞིན་གྱི་སོ་སོ་གི་སྐད་ཟེར་སྟངས་ལ་ད་ཅིག་ངས་ནམ་རྒྱུན་ལབ་ཀྱི་ཡོད། ང་ཚོ་བོད་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་ལུང་ཚན་རེ་རེ་ལ་ཡང་སྐད་ལོགས་ཀ་ལོགས་ཀ་ཡོད་པ་བཟོ་འདྲ་ཅིག་ཨ་ནི་དེ་འདྲའི་ཡིན་པ་རྒྱུ་མཚན་བརྟེན་ནས་ཨ་ནི་ང་ཚོས་ཀྱི་ད་ཅིག་ད་སོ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 ་གི་ཕ་ཡུལ་གྱི་སྐད་འདྲ་བོ་ཅིག་ཡིན་ནའི་གི་དེ་གས་དེ་ཡིན་ནའི་སྲུང་སྐྱོབ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་བྱས་ནས་བརྩི་གི་ཡོད། ངས་སྔོན་མ་ གཞིས་ཆགས་ཁག་ལ་བཅར་བའི་སྐབས་ལ་ཞུ་གི་ཡོད། སོ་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 གི་དཔེར་ན་ཆ་བཞག་ན་ང་སྐྱེ་རོང་ཡིན་ན་སྐྱེ་རོང་གི་སྐད་ཤེས་སྟངས། ཨ་ནི་སོ་སོ་ད་ཅིག་ག་འདྲ་ཡིན་ནའི་ལུང་ཚན་གྱི་སྐད་ཅིག་ཤེས་མེད་ན་ཡིན་གཅིག་མིན་གཅིག་སོ་སོའི་ལུང་ཚན་གཅིག་པོ་མ་རེད། གཞན་ལུང་ཚན་གཅིག་གི་སྐད་ཤེས་ཐུབ་པ་ཡིན་ནའི་ཐབས་ཤེས་བྱེད་དགོས་ཀྱི་ཡོད་པ། དེ་ཚོ་ངས་གལ་ཆེན་པོ་མཐོང་གི་འདུག་དེ་ཚོ་ལ་ཡིན་པ་ཡིན་ན་ཡང་བོད་ནས་ཚུར་གསར་དུ་འབྱོར་མཁན་མང་པོ་ཅིག་ཕེབས་ཐུབ་པ་རྒྱུ་མཚན་བརྟེན་ནས་ཀྱང་ང་ཚོ་གི་ཡང་སོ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 ་གི་ལུང་ཚན་གྱི་སྐད་དེ་ག་དེ་ཏོག་ཙམ་ཅིག་གཙང་ཅིག་དང་དྲག་འགྲོ་སོང་བསམ་བསམ་འདྲ་བོ་ཅིག་ད་དེ་འདྲའི་གི་ད་ང་ཚོ་གདོང་ལེན་བྱེད་དགོས་ཡག་གི་གནས་སྟངས་དེ་འདྲའི་མང་པོ་ཡོང་བསྡད་ཀྱི་རེད། ད་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་སྐད་དང་ཡི་གེ་གི་ཐོག་ནས་གནས་སྟངས་འདི་འདྲའི་ཐབས་སྐྱོ་བོ་ཅིག་ཡིན་པ་ཅིག་དང་ཛ་དྲག་ཞེ་པོ་ཅིག་ཡིན་པའི་ཐོག་ནས་ངས་མཐོང་གི་མེད་དེ། ཡིན་ན་ཡང་ང་རང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་འགན་འཁྱེར་བའི་ཐོག་ནས་ལས་བྱ་འགྲིག་པའི་ཐོག་ནས་གནང་དགོས་ཡ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད།